སློབ་ཚན་དགུ་བ། ཆུ་སྲིན། གླང་ཆེན་ནི་མི་མང་བས་མཐོང་མྱོང་། ཚང་མས་གླང་ཆེན་ནི་སྲོག་ཆགས་ཆེན་པོ་ཞིག་རེད་ཟེར། འཇིག་རྟེན་ན་གླང་ཆེན་ལས་ཆེ་བའི་སྲོག་ཆགས་ཀྱང་ཡོད་དེ། དེ་ནི་རྒྱ་མཚོའི་ནང་གི་ཆུ་སྲིན་རེད། ཆུ་སྲིན་ཆེ་ཤོས་ཀྱི་ལྗིད་ཚད་ལ་སྤྱི་རྒྱ་འབུམ་1.6་ཙམ་ཡོད་པ་དང་། ཆུང་ཤོས་ལའང་སྤྱི་རྒྱ་2000་ཙམ་ཡོད། རང་རྒྱལ་གྱིས་ལྗིད་ཚད་ལ་སྤྱི་རྒྱ་ཁྲི་4་ཅན་གྱི་ཆུ་སྲིན་ཞིག་བཟུང་མྱོང་ཞིང་། ཆུ་སྲིན་དེའི་རིང་ཚད་ལ་སྨི་17་ཡོད་པ་དང་། དེའི་ལྕེ་གཅིག་པུ་ལ་ཕག་རྒན་བཅུ་ཕྲག་ལྷག་གི་ལྗིད་ཚད་ཡོད། གལ་ཏེ་དེའི་ཁ་ཆེན་པོར་གདངས་ཚེ། ཁ་ནང་དུ་མི་ཞིག་ལངས་ནས་ལག་པ་བགྲངས་ནའང་དེའི་རྐན་ལ་རེག་མི་ཐུབ་ལ། དེའི་ཁ་ནང་དུ་མི་བཞིས་ཅོག་ཙེ་ཞིག་གི་མཐའ་བསྐོར་ནས་བསྡད་ཀྱང་ད་དུང་ཡངས་པར་སྣང་ངོ་། ཆུ་སྲིན་ནི་རྒྱ་མཚོའི་ནང་དུ་འཚོ་བའི་སྲོག་ཆགས་ཤིག་ཡིན། དེའི་ཚུགས་ཀ་ཉ་དང་མཚུངས་ཀྱང་། དོན་ངོ་མར་ཆུ་སྲིན་ནི་འོ་འཐུང་སྲོག་ཆགས་ཤིག་ཡིན་པས་ཉའི་རིགས་སུ་མི་གཏོགས་སོ། གནའ་སྔ་མོ་སྔ་མོའི་དུས་སུ། ཆུ་སྲིན་གྱི་མེས་པོའང་ནོར་ལུག་གི་མེས་པོ་དང་འདྲ་བར་སྐམ་སར་འཚོ་བ་རེད། རྗེས་སུ་ཁོར་ཡུག་ལ་འགྱུར་ལྡོག་བྱུང་སྟེ། ཆུ་སྲིན་གྱི་མེས་པོ་སྐམ་སར་ཐག་ཉེ་བའི་རྒྱ་མཚོ་མི་ཟབ་པའི་ནང་དུ་འཚོ་བ་རེད། ཡང་ལོ་རབས་གྲངས་མེད་ཅིག་འདས་པ་བརྒྱུད་ནས། དེ་ཚོའི་ལག་པ་དང་རྔ་མ་རིམ་གྱིས་ཉའི་གཤོག་པ་དང་རྔ་མར་གྱུར་ཅིང་། རྐང་བ་རྩ་བ་ནས་མེད་པར་གྱུར་པར་མ་ཟད། ལུས་ཕུང་ཡོངས་སུ་ཉའི་གཟུགས་སུ་གྱུར་ཏེ་རྒྱ་མཚོའི་ནང་དུ་འཚོ་བར་འཚམ་པར་གྱུར་ཏོ། ཆུ་སྲིན་ལ་རིགས་ཧ་ཅང་མང་། སྤྱི་ནས་བཤད་ན་རིགས་གཉིས་སུ་དབྱེ་ཆོག་སྟེ། རིགས་གཅིག་ནི་ཆུ་སྲིན་སོ་མེད་དང་། ཅིག་ཤོས་ནི་ཆུ་སྲིན་སོ་ཅན་རེད། ཆུ་སྲིན་གྱི་ལུས་ཕུང་འདི་འདྲ་ཆེ་བས་དེས་ཅི་ཞིག་ཟ་བ་ཡིན་ཞེ་ན། ཆུ་སྲིན་སོ་མེད་ཀྱིས་གཙོ་བོར་ཉ་དང་ཆུ་འབུ་གློ་ཉལ་ཟ་བ་རེད། དེ་ཚོ་རྒྱ་མཚོའི་ནང་དུ་བསྐྱལ་ནས་འགྲོ་བའི་དུས་སུ། ཁ་ཆེན་པོར་གདངས་ཏེ་ཉ་དང་ཆུ་འབུ་གློ་ཉལ་གང་མང་མཚོ་ཆུ་དང་མཉམ་དུ་ཁ་ནང་དུ་དྲངས་རྗེས་ཁ་བཙུམ་པ་ན། ཆག་སྒྲིལ་གྱི་བར་ནས་ཆུ་ཕྱི་ལ་བཞུར་བ་དང་། ཉ་དང་ཆུ་འབུ་གློ་ཉལ་ཁོག་ཏུ་མིད་པ་རེད། ཆུ་སྲིན་གཅིག་གིས་ཚ་མ་གཅིག་ལ་སྤྱི་རྒྱ་2000་ཙམ་ཟ་ཐུབ། ཆུ་སྲིན་སོ་ཅན་གྱིས་གཙོ་བོར་ཉ་ཆེན་པོ་དང་རྒྱ་མཚོའི་ནང་གི་སྲོག་ཆགས་གཏུམ་པོའི་རིགས་ཟ་བ་རེད། དེ་ཚོ་ཉ་ཆེན་པོ་དང་རྒྱ་མཚོའི་ནང་གི་སྲོག་ཆགས་གཏུམ་པོར་འཕྲད་ཚེ། ཚམ་ཚོམ་མེད་པར་ཕར་མཆོངས་ཏེ། རྣོ་ངར་ཅན་གྱི་སོས་སོ་བཏབ་ནས་འཛིན་པ་དང་། དེ་མ་ཐག་ཏུ་ཟོས་ནས་ཚར་འགྲོ་བ་རེད། ཆུ་སྲིན་སོ་ཅན་གྱི་ནང་དུ་མིང་ལ་མཚོ་སྟག་ཟེར་བའི་ཆུ་སྲིན་ཞིག་ཡོད། དེ་རྒྱུན་དུ་བཅུ་ཕྲག་རེ་ཁྱུ་རེ་བྱས་ནས་འགྲོ་ཞིང་། དེ་དག་གིས་ལྗིད་ཚད་ལ་ཏུན་30་ལྷག་ཡོད་པའི་ཆུ་སྲིན་སོ་མེད་ཆེན་པོ་གཅིག་བསྐོར་ནས་བཟུང་སྟེ་དུས་ཚོད་འགའི་ནང་དུ་ཟོས་ནས་ཚར་འགྲོ་བ་རེད། ཆུ་སྲིན་གྱི་གློ་བས་དབུགས་འབྱིན་རྔུབ་བྱེད་ཀྱིན་ཡོད་པས། དེས་ཀྱང་ཆུ་སྲིན་ནི་ཉའི་རིགས་སུ་མི་གཏོགས་པ་གསལ་ཤོས་བྱེད་ཐུབ། ཆུ་སྲིན་གྱི་སྣ་ཁུང་ནི་མགོ་བོའི་གཙུག་ན་ཡོད། དབུགས་འབྱིན་རྔུབ་བྱེད་པའི་དུས་སུ་རྒྱ་མཚོའི་ཁར་གཡེངས་ཏེ་སྣ་ཁུང་ནང་ནས་དབུགས་ཕྱིར་བཏང་ན། ཆུ་རྒྱང་ཁ་བྱས་ཏེ་དགུང་དུ་འཕྱུར་བ་ནི། མེ་ཏོག་ལྡུམ་རའི་ནང་གི་ཆུ་འཕྱུར་ཆུ་མིག་དང་འདྲ། དེའི་གློ་བའི་ནང་དུ་དབུགས་དགོས་ཚོད་ཅིག་རྔུབ་རྗེས་སླར་ཡང་ཆུའི་གཏིང་དུ་འཛུལ་བ་དང་། དུས་ཚོད་ངེས་ཅན་རེའི་ནང་དུ་དབུགས་འབྱིན་རྔུབ་ཐེངས་རེ་བྱེད་དགོས་པ་རེད། ཆུ་སྲིན་གྱི་རིགས་མི་གཅིག་པའི་དབང་གིས་ཆུ་རྒྱང་ཁ་བྱེད་ཚུལ་ཡང་མི་འདྲ་སྟེ། ཆུ་སྲིན་སོ་མེད་ཀྱིས་རྒྱང་ཁ་བྱས་པའི་ཆུ་ནི་གྱེན་དུ་དྲང་མོར་འཕྱོ་ཞིང་ཕྲ་ལ་མཐོ་བ་དང་། ཆུ་སྲིན་སོ་ཅན་གྱིས་རྒྱང་ཁ་བྱས་པའི་ཆུ་ནི་འཕྲེད་དུ་ཟག་ཅིང་ཐུང་ལ་སྦོམ་པ་ཞིག་ཡིན། ཉ་པ་ཉམས་མྱོང་ཅན་གྱིས་ཆུ་རྒྱང་ཁ་བྱེད་ཚུལ་ལ་བལྟས་ནས་ཆུ་སྲིན་གྱི་རིགས་དང་ཆེ་ཆུང་ཤེས་ཐུབ། ཆུ་སྲིན་ནི་ཉིན་རེར་ཐེངས་རེར་གཉིད་དགོས་ཏེ། གཉིད་པའི་དུས་སུ་བདེ་འཇགས་ཡིན་ས་ཞིག་བཙལ་ཏེ། འགའ་རེ་མཉམ་དུ་འདུས་ནས་མགོ་ཕྱོགས་གཅིག་ཏུ་རུབ་ཅིང་མཇུག་མ་ཕྱི་སོར་གཏད་དེ་མཚོ་ཁར་གཡེངས་ནས་གཉིད་པ་རེད། གལ་ཏེ་སྒྲ་ཞིག་ཐོས་ཚེ་དེ་ཚོ་འཕྲལ་དུ་ཕྱོགས་ཕྱོགས་སུ་འགྲོ་སྲིད། ཆུ་སྲིན་ནི་མངལ་སྐྱེས་སྲོག་ཆགས་ཡིན་ཏེ། ཆུ་སྲིན་གྱི་ཕྲུ་གུས་ཨ་མའི་ནུ་མ་ནུ་བ་ཡིན་པས། འདིས་ཀྱང་ཆུ་སྲིན་ནི་འོ་འཐུང་སྲོག་ཆགས་ཡིན་པ་གསལ་བཤད་བྱེད་ཐུབ། ཆུ་སྲིན་སོ་མེད་དེ་བཙས་མ་ཐག་པའི་རིང་ཚད་ལ་སྨི་10་ལྷག་ཡོད་པ་དང་། ལྗིད་ཚད་ལ་སྤྱི་རྒྱ་2000་ཙམ་ཡོད། དེ་ཉིན་རེར་སྤྱི་རྒྱ་30་ནས་50་བར་ཆེ་རུ་སྐྱེས་ནས་ལོ་གཉིས་སམ་གསུམ་གྱི་ནང་དུ་ཆུ་སྲིན་ཆེན་པོར་འགྱུར་རོ། ཆུ་སྲིན་གྱི་ཚེ་ཚད་ཧ་ཅང་རིང་སྟེ། ཕལ་ཆེར་ལོ་བཅུ་ཕྲག་ནས་བརྒྱ་ཕྲག་ཏུ་འཚོ་ཐུབ། ཆ་ཞབས་ཀྱུ་ཆུ། ས་ར་བཏགས་སྲ། གི་གུ་སི། ན་བཞག་སྲིན། ས་ར་བཏགས་སྲ། གི་གུ་སྲི། ན་བཞག་སྲིན། ཆུ་སྲིན། ཆུ་སྲིན། ཀ་ད་ང་ས་བཞག་གདང་། གདང་། ར་སྐ་བཏགས་རྐ་ན་བཞག་རྐན། རྐན། ཚ་མ། ཚ་མ། ཀ་ས་འབྲི་ང་གསེ་ཀ་བཞག་གསེག་གསེག་ར་རྣ་བཏགས་རྣ་ན་རོ་རྣོ་ང་ར་བཞག་ངར། རྣོ་ངར། བ་ར་ང་བཏགས་རྔ་ཞབས་ཀྱུ་རྔུ་བ་ས་བཞག་རྔུབ། རྔུབ། ཀ་ཙ་ཞབས་ཀྱུ་ཙི་ཀ་བཞག་གཙིགས། གཙིགས། ར་རྒ་བཏགས་རྒ་ཡ་བཏགས་རྒྱ་ང་ས་བཞག་རྒྱང་། ར་རྒ་བཏགས་རྒ་ཡ་ཏ་རྒྱ་ང་ས་བཞག་རྒྱང་། ཀ། རྒྱང་ཀ། མ་ང་ལ་བཞག་མངལ། ས་སྐ་བཏགས་སྐ་ཡ་བཏགས་སྐྱ་འབྲི་ང་སྐྱེ་ས་བཞག་སྐྱེས། ས་སྐ་བཏགས་སྐ་ཡ་ཏ་སྐྱ་འབྲི་ང་སྐྱེ་ས་བཞག་སྐྱེས། མངལ་སྐྱེས།